བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་བཅས། ད་རིང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་12་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་པ་27་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་ཨ་རིའི་གྲོང་སྡེ་སྤྱི་ཁྱབ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་སྐོར་དང་། དཔལ་འབྱོར་བཀའ་བློན་མཆོག་གིས་རྒྱ་གར་ནས་བོད་མིའི་རང་དབང་འཐབ་རྩོད་ལ་ཅིའི་ཕྱིར་རྒྱབ་སྐྱོར་བྱེད་དགོས་པའི་བརྗོད་གཞི་ཐོག་གཏམ་བཤད་གནང་བའི་སྐོར། དབྱིན་ཡུལ་གྲོས་ཚོགས་ནང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་སྐོར། ཤེས་རིག་ལས་ཁུངས་ནས་གསལ་བསྒྲགས་གནང་བའི་དགེ་ལས་ས་མིག་གྲངས་158་འདེམས་སྒྲུག་གནང་འགོ་བཙུགས་པའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གཉིས་ཡོ་རོབ་ཏུ་སྤྱི་མཐུན་རིང་ལུགས་དང་འཛིན་སྐྱོང་སྐོར་གྱི་ལྷན་ཚོགས་སུ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བདུན་ཕྲག་སྔ་མར་ཨ་རིའི་ཀེན་ཊ་ཀི་མངའ་སྡེའི་ནང་གི་བྱམས་བརྩེ་གྲོང་ཁྱེར་ལུ་ཨི་ཝིལ་གྱི་སྤྱི་ཁྱབ་པ་སྐུ་ཞབས་གྷྲེག་ཧྥི་ཤར་དང་། ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་གི་སྙིང་རྗེ་གྲོང་ཁྱེར་ཨེ་ན་ཧེམ་གྱི་སྤྱི་ཁྱབ་པ་སྐུ་ཞབས་ཊོམ་ཊེཊ་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་པ་རྣམ་གཉིས་ཀྱིས་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་ཁ་ཤས་ལ་མཇལ་ཁ་ཞུས་མྱོང་བ་མ་ཟད། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཆེད་དུ། 2016་ལོ་ལ་ཨ་རིའི་ནང་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་པ་200་ཙམ་ལྷན་ཞུགས་གནང་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དང་། ཚོགས་འདུ་དེའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་མཁན་གཙོ་བོར་གདན་འདྲེན་ཞུས་ཡོད་པ་རེད། མ་ཟད་ལོ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོང་ཞུས་གྲོང་ཁྱེར་སྤྱི་ཁྱབ་པ་རྣམ་གཉིས་དང་མཇལ་འཕྲད་གནང་སྟེ། ཨ་རིའི་ནང་སློབ་གྲྭ་ཁག་ཏུ་འགྲོ་བ་མིའི་རིན་ཐང་སྐོར་ལ་བསླབ་གཞི་བཟོ་ཕྱོགས་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། ཕྱི་ལོ་2011་ལོར་ལུ་ཨི་ཝིལ་གྲོང་ཁྱེར་དེ་བྱམས་བརྩེ་གྲོང་ཁྱེར་དང་། ཨེ་ན་ཧེམ་གྲོང་ཁྱེར་དེ་སྙིང་རྗེ་གྲོང་ཁྱེར་བཅས་གསར་དུ་མིང་བཏགས་ཏེ། བྱམས་བརྩེ་དང་འགྲོ་བ་མིའི་བཟང་པོའི་རིན་ཐང་གོང་འཕེལ་བྱ་རྒྱུར་ལས་འགུལ་སྤེལ་བཞིན་ཡོད་འདུག། བདུན་ཕྲག་སྔ་མར་རྒྱལ་ས་ལྡི་ལིའི་ནུབ་བྱང་ཕྱོགས་སུ་འཁེལ་བའི་ཀ་ཏི་ཝ་ར་རྫོང་དུ་Youth Liberation Front of Tibet་ཟེར་བའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གིས་ས་གནས་རྒྱ་གར་མི་མང་རྣམས་ལ་བོད་དོན་གོ་རྟོགས་སྤེལ་བའི་ལས་རིམ་ཞིག་གོ་སྒྲིག་གནང་འདུག། ལས་རིམ་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་སྐུ་མགྲོན་གྱི་གཙོ་བོར་མགྲོན་འབོད་དང་། དེ་མིན་ས་གནས་ཀྱི་འགོ་དཔོན་དང་སློབ་དཔོན་བཅས་མགྲོན་འབོད་གནང་འདུག། སྐབས་དེར་དཔལ་འབྱོར་བཀའ་བློན་མཆོག་གིས་འཕགས་བོད་གཉིས་ལོ་རྒྱུས་ཐོག་ནས་འབྲེལ་བ་ཇི་ཡོད་དང་། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཡང་རྒྱ་གར་འཕགས་ཡུལ་དཔལ་ནཱ་ལེནྡྲ་ནས་བྱུང་བ་ཞིག་ཡིན་སྐོར་ངོ་སྤྲོད་གནང་བ་དང་། དེ་བཞིན་རྒྱ་ནག་གིས་བོད་ས་བཙན་བཟུང་བྱས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་ལ་གྱར་དགོས་བྱུང་ནས། ད་བར་མི་ལོ་60་ཉེ་བའི་རིང་རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བ་མ་ཟད། བོད་མི་རང་ཉིད་ནས་སོ་སོའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་ཐུབ་ཡོད་པ་ནི་རྒྱ་གར་གྱི་བཀའ་དྲིན་ནས་བྱུང་བ་ཞིག་ཡིན་པ་གསུངས་ཤིང་། རྒྱ་གར་ནས་བོད་མིའི་རང་དབང་འཐབ་རྩོད་དང་བོད་མི་རྣམས་ལ་དབུ་མའི་ལམ་གཞིར་བཞག་ཐོག་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུར་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་འདུག། གཞན་ཡང་བཀའ་བློན་མཆོག་གིས་ད་ལན་ཀ་ཏི་ཝ་ར་རྫོང་ཁུལ་དུ་ས་གནས་ཀྱི་མི་གྲངས་150་ལྷག་ཚོགས་ཞུགས་གནང་བའི་བོད་དོན་གོ་རྟོགས་ཀྱི་ལས་རིམ་འདི་ནི་ཁ་ཕྱོགས་ཡང་དག་པའི་ལས་འགུལ་ཆུང་ཆུང་ཞིག་ཡིན་པས། མ་འོངས་པར་ལས་འགུལ་འདི་རིགས་ས་གནས་ནང་ཁུལ་དང་རིམ་པས་རྒྱ་གར་རྒྱལ་ཡོངས་སུ་ལས་འགུལ་རྒྱ་ཆེ་རུ་འགྲོ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ཚོགས་གཙོ་སྐུ་ཞབས་ན་རེན་དྲ་ཅོའུ་དྷ་རི་མཆོག་གིས་དབུ་འབྱེད་གཏམ་བཤད་དུ་ཚོགས་པ་དེའི་དམིགས་ཡུལ་ནི་ལྡི་ལི་དང་ཧར་ཡ་ན་མངའ་སྡེ་ས་ཁུལ་ལ་རྒྱ་གར་མི་མང་ཁྲོད་ལ་བོད་དོན་གོ་རྟོགས་སྤེལ་རྒྱུས་མཚོན་པའི་བོད་དེ་རྒྱ་གར་གྱི་བདེ་འཇགས་ཐོག་ལ་ཡང་གནད་འགག་ཇི་ཙམ་ཆགས་ཀྱི་ཡོད་པའི་སྐོར་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་ཅེས་གསུངས་འདུག། དེ་ཉིན་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་ནས་བོད་དོན་དང་འབྲེལ་བའི་དཔེ་དེབ་ཁག་ཅིག་བགོ་འགྲེམས་ཡང་གནང་འདུག། སྤྱིར་Youth Liberation Front of Tibet་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ནི་ཕྱི་ལོ་2001་ལོའི་ཟླ་བ་5་པའི་ནང་གསར་འཛུགས་བྱུང་ཞིང་། རྒྱ་གར་གྱི་ཇཊ་མི་རིགས་ཀྱི་གཞོན་སྐྱེས་ཤ་སྟག་ལས་གྲུབ་པའི་རྒྱབ་སྐྱོར་ཚོགས་པ་ཞིག་རེད་འདུག། ཉེ་ལམ་ཚེས་པ་21་ཉིན་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་དབྱིན་ཡུལ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཐུན་མོང་སྒོ་ནས་གྲོས་ཚོགས་ནང་དུ་བོད་ས་ཁྱི་ལོའི་ལོ་གསར་སྲུང་བརྩི་ཞུས་གནང་འདུག། བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་དེའི་ཐོག་དབྱིན་ཡུལ་གྲོས་ཚོགས་འཐུས་མི་ཁག་ཅིག་དང་། དབྱིན་ཡུལ་ནང་ཡོད་པའི་གཞུང་ཚབ་ཀྱི་མི་སྣ་ཁག་ཅིག། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དབྱིན་ཡུལ་བོད་དོན་རྒྱབ་སྐྱོར་ཚོགས་པ། ལས་རླུང་ནང་པའི་ཆོས་ཚོགས། དབྱིན་ཡུལ་བོད་རིགས་ཚོགས་པ་བཅས་ཀྱི་ཚོགས་མི་རྣམས་མཉམ་ཞུགས་གནང་འདུག། མཛད་སྒོའི་སྐབས་སུ་རྡ་རམ་ས་ལ་ཉེ་འཁྲིས་སུ་རྟེན་གཞི་བྱས་པའི་རྒྱུད་སྟོད་དགོན་པའི་དགེ་འདུན་པ་ཁག་ཅིག་གིས་ཤིས་བརྗོད་དང་སྨོན་ལམ་གསུང་འདོན་གནང་བ་དང་། དེ་བཞིན་དབྱིན་ཡུལ་གནས་སྡོད་བོད་རིགས་རྣམས་ཀྱིས་གཞས་སྣ་འཁྲབ་སྟོན་སོགས་གནང་འདུག། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཕྱག་སྦྲེལ་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་ལོ་མཆོག་གིས་ཕྱག་སྦྲེལ་གྲོས་ཚོགས་འཐུས་མི་རྣམས་ གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་འཛུལ་ཞུགས་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་དང་། བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། དབྱིན་ཡུལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ནོར་མན་བེ་ཀར་མཆོག་གིས་ལོ་གསར་སྲུང་བརྩིའི་མཛད་སྒོར་ཕེབས་པའི་གྲོས་ཚོགས་འཐུས་མི་རྣམས་དང་། གཞུང་ཚབ་ཀྱི་མི་སྣ་དང་ནང་བཞིན་དུས་ཡུན་རིང་པོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་མི་སྣ་ཁག་ཅིག་ལ་ཐུགས་རྗེ་ཆེ་ཞུའི་མཇལ་དར་དང་ཆེ་བསྟོད་ཕྱག་འཁྱེར་རེ་ཕུལ་གནང་འདུག། ཐེངས་འདིར་དབྱིན་ཡུལ་གྲོས་ཚོགས་ནང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་དང་། འབྱུང་འགྱུར་ཡང་མུ་མཐུད་གྲོས་ཚོགས་ནང་དུ་ལོ་གསར་སྲུང་བརྩི་ཞུ་རྒྱུའི་རེ་བ་བཅངས་བཞིན་འདུག། ད་ལན་གྱི་ལོ་གསར་སྲུང་བརྩིའི་མཛད་སྒོ་གོ་སྒྲིག་གནང་མཁན་ནི་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་ལོ་ལགས་རེད་འདུག། ཉེ་སྔོན་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་རྩིས་སྤྲོད་རྩིས་ལེན་གྱི་རིམ་པ་གསུམ་པའི་ཁོངས་སུ་སློབ་གྲྭ་ཁག་བརྒྱད་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་རྩིས་ལེན་གཏན་འཁེལ་བྱུང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དགེ་རྒན་དང་ལས་བྱེད་གྲངས་158ཀྱི་ས་མིག་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་སྤྱི་ཟླ་2པའི་ཚེས་པ་26ཉིན་མོར་ངག་རྒྱུགས་ལམ་ནས་འདེམས་སྒྲུག་འགོ་འཛུགས་གནང་འདུག། འདེམས་སྒྲུག་འདི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་གནང་ཡོད་པ་རེད། ཉེ་སྔོན་རྩིས་སྤྲོད་རྩིས་ལེན་གྲུབ་པའི་སློབ་གྲྭ་ཁག་བརྒྱད་པོ་ནི་མོན་གྷོ་གཏན་ཉིན་སློབ་གྲྭ་དང་། སྦེལ་ཀོབ་དབུས་བོད་སློབ། སྦེལ་ཀོབ་བདེ་སླར་གཞིས་སློབ། དོ་ལན་ཇི་བོན་གཞིས་ཉིན་སློབ། ཀོ་ལེ་གྷལ་དབུས་བོད་སློབ། ཧུན་སུར་དབུས་བོད་སློབ། ཨོ་རི་ས་དབུས་བོད་སློབ། སོ་ན་ད་དབུས་བོད་སློབ་བཅས་ཡིན་པ་དང་། སློབ་གྲྭ་དེ་དག་གི་ཆེད་དུ་གཞི་རིམ་གོང་འོག་བར་གསུམ་གྱི་དགེ་རྒན་107དང་། ལུས་རྩལ་དང་ཟློས་གར། ཀམ་པུ་ཊར། ལྟ་གྲུབ་བཅས་ཀྱི་དགེ་རྒན་གྲངས་27། དཔེ་མཛོད་དོ་དམ་པ་གྲངས་བརྒྱད། དེ་མིན་ལས་བྱེད་ཁོངས་སུ་རྩིས་པ་དང་ལས་དྲུང་ས་མིག་16བཅས་ཁྱོན་བསྡོམས་དགེ་ལས་གྲངས་158འདེམས་སྒྲུག་གནང་གཏན་འཁེལ་ཡོད་པ་རེད། གསལ་བསྒྲགས་དགོངས་དོན་ཤེས་རིག་ལས་ཁུངས་སུ་འཚང་སྙན་གྲངས་627ཕུལ་འབྱོར་བྱུང་བའི་ནང་ལོགས་ནས། འཚང་སྙན་145ཆ་རྐྱེན་མ་ཚང་བའི་དབང་གིས་རྩིས་མེད་ཕྱིན་འདུག། དགེ་ལས་འདེམས་སྒྲུག་འདི་བཞིན་བཞུགས་སྒར་རྡ་རམ་ས་ལར་ཟླ་བ་འདིའི་ཚེས་པ་26ནས་28བར་གནང་བཞིན་པ་དང་། དེ་ནས་སྤྱི་ཟླ་3པའི་ཚེས་པ་11དང་12ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པིར་གནང་གཏན་འཁེལ་འདུག། མཐའ་མའི་གྲུབ་འབྲས་དེ་ལོ་འདིའི་ཕྱི་ཟླ་3པའི་ཟླ་མཇུག་ཏུ་གསལ་བསྒྲགས་གནང་རྒྱུ་རེད་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་དང་བུ་ཆུང་དར་རྒྱས་ལགས་རྣམ་གཉིས་ཟླ་བ་འདིའི་ཚེས་པ་5ནས་17བར་དུ་ཉིན་13རིང་ཡོ་རོབ་ཡུལ་གྲུ་ཨོ་སི་ཀྲི་ཡ་དང་ཨི་ཊ་ལི་གཉིས་ནང་སྤྱི་མཐུན་རིང་ལུགས་དང་འཛིན་སྐྱོང་སྐོར་གྱི་དགུན་དུས་ལྷན་ཚོགས་སྐབས་དགུ་པར་མཉམ་ཞུགས་གནང་འདུག། ལྷན་ཚོགས་སུ་རྒྱལ་ཁབ་22ནས་མི་སྣ་30མཉམ་ཞུགས་གནང་བ་དང་། སྐབས་དེར་མཁས་དབང་ཁག་ཅིག་གིས་འཛམ་གླིང་ནང་གཞུང་གི་འཛིན་སྐྱོང་གི་ལམ་ལུགས་དར་སྤེལ་ཇི་ལྟར་བྱུང་བ་དང་། འཛིན་སྐྱོང་གི་སྲོལ་དང་རྣམ་པ་འདྲ་མིན་ཡོད་པ་རྣམས་ངོ་སྤྲོད་གནང་འདུག། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ཀྱིས། རྒྱ་ནག་གཞུང་གིས་གནས་ཚུལ་ཕྱིར་བསྒྲགས་ཐོག་ལ་བཀག་འགོག་ཇི་ལྟར་བཟོ་བཞིན་ཡོད་པ་དང་། བོད་མི་ཚོས་སྤྱི་ཚོགས་དྲ་ལམ་བརྒྱུད་ནས་བོད་དོན་ལས་འགུལ་ཇི་ལྟར་སྤེལ་བཞིན་པའི་སྐོར་དང་། བུ་ཆུང་དར་རྒྱས་ལགས་ཀྱིས་བོད་ནང་གི་ཁོར་ཡུག་གནད་དོན་ཐད་ལ་གཏམ་བཤད་དང་དྲི་བར་ལན་འདེབས་བཅས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།